ཞོགས་པ་བདེ་ལེགས། Good morning. ད་གཟའ་ཉི་མ་ཞོགས་ཀས་རེད། འོ་མ་ཉོ་བར་འགྲོ་བསྡད་ཡོད། ཉི་མ་གི་ཡོད་དེ་གི་གདོང་པ་ཡག་པོ་མཐོང་མི་འདུག་ད་ཡང་འོ་མ་ཉོ་བར་འགྲོ་བསྡད་འདུག་འོ་མ་མི་འདུག་དེ་པ་ཇ་མ་གོན་འགྲོ་བསྡད་ཡོད། དེ་ཚོང་ཁང་དེ་ངས་མ་ཁྱོད་ཚོ་ཧ་གོ་བ་རེད། དེ་ཚོང་ཁང་ངའི་ནང་གི་འགྲམ་དེ་ལ་ཡ་གང་ལ་ཚོང་ཁང་བརྗོད་བ། འོ་འདི་ལ་འོ་མ་ཉོ་བར་འགྲོ་བསྡད་ཡོད། དེ་རིང་ཞོགས་ཀས་ཡར་ལངས་དུས་ཙམ་པ་དེ་ཕྱི་པོ་ལངས་ཡིན་པ། ཆུ་ཚོད་8་དང་ཕྱེད་ཀ་རེད་ཤག་ཆུ་ཚོད་8་དང་ཕྱེད་ཀ་རེད་ཤག་ལམ་སང་ལངས། ཁྲུས་བརྒྱབ། ཡོན་ཆབ་འདི་ཚོ་ཕུལ། ཡོན་ཆབ་ཕུལ་བྱས། བྱས་དང་འོ་མ་ཡིན། དང་འོ་མ་རྫོགས་ར་ཧ་གོ་ཡོད་ར། ཨ་ནི་ཕྱི་པོ་ཆགས་ནང་སླེབས་ནི་ཉོ་བར་འགྲོ་ཡ་རག་མ་སོང་། ཨ་ནི་ཇ་མ་ས་ལ་འདི་ཚོ་ཚང་མ་བསྐོལ་ཚར་ཡིན་པ། ཚང་མ་བསྐོལ་ཚར་ཡིན། བསྐོལ་བྱས་མེ་བསད་བཞག་ཞོར་ད་འོ་མ་ཞིག་མགྱོགས་པོ་མགྱོགས་པོ་འོ་མ་ཞིག་ཉོས་མར་ལས་ཇ་བཟོས་ཡིན། ཞོགས་ཀས་ཇ་དེ་ཡིན་གཅིག་མིན་གཅིག་བཏུང་དགོས་རེད་ཅེས། ད་ཞོགས་ཀས་ཇ་མ་བཏུང་ན་ཨ་ནི་མེད་རེད། བློ་བཟང་དེ་མཚམས་མཚམས་ཇ་མེད་ན་བ་ནས་བྷི་ལེག་ཀོ་ཧྥི་རོ་བཏུང་དགོས་ར། ང་ཚོ་བྷི་ལེག་ཀོ་ཧྥི་དེ་ཅེས་བཏུང་བཏུང་མེད། ཉི་མ་ཡིན་ན་ང་ཀོ་ཧྥི་ཡོད་བཏུང་ཡོད། ད་ཚོ་དེ་ཀོ་ཧྥི་ནག་པོ་དེ་དེ་བཏུང་བཏུང་མི་འདུག་ག་དུས་ནས་ཅའི་ལ་ཏེ་ཅི་འདྲ་བཏུང་འདུག་ཡོད། ངའི་ག་ཅི་རྐང་པ་དེ། རྐང་པ་འདི་ཡོད་འདི། འདི་འདུག་འདི། འདི། འདི་དཔེ་ན་གི་འདུག་ཁ་ཤས། མཚམས་མཚམས་གོམ་པ་བརྒྱབ་ནས། མཚམས་མཚམས་གོམ་པ་བརྒྱབ་ནས་འགྲོ་རོགས་ཡ། རྐང་པ་དེ་རྩ་དེ་གཅིག་བྱེད་ཡོད་ཟེར་ནས་དེ་དུས་ཙམ་པ་ལ་རྐང་པ་ཐིང་ཐིང་འགྲོ་བྱེད། ཧ་ལོ། ཞོགས་པ་བདེ་ལེགས། Good morning. Happy Sunday. ཨ་ནི་welcome back to Yaya Tibetan Vlog. ད་དེ་རིང་ཆུ་ཚོད་8་དང་ཕྱེད་ཀ་ཙམ་ལངས་ཡིན་ར། དེ་རིང་ཏོག་ཙམ་ཕྱི་པོ་གཉིད་ཤོར་བཞག་ཆུ་ཚོད་8་དང་ཕྱེད་ཀ་བར་དུ་ཉལ་ཡིན། དང་པོ་ཡར་མ་འགྲོ་ར་ཐང་ཆད་ཡིན་ཟེར་ར། ཨ་ནི་ལངས་ཁྲུས་བརྒྱབ། ཡོན་ཆབ་དེ་ཚོ་ཕུལ། ཚང་མ་བྱས་ར། ཨ་ནི་ཇ་ཐག་པ་ལ་བསྐོལ། ཨ་ནི་འགྲོ་ཡིན་པ། ག་ཅི་ལབ་ན་འོ་མ་རྫོགས་བཞག་ཡ། ད་ལྟ་རང་འོ་མ་ཉོ་ག་འགྲོ་ཡིན། འོ་མ་ཅིག་ཉོས། ཨ་ནི་དེ་ཅི་རོས་ཅིག་ཉོས་ཡིན་པ། ཅི་རོས་དེ་འདི་ཉོས་ནས་བཞག་ཡིན་པ། ག་ཅི་ལབ་ན་མཚམས་མཚམས་ཡང་ལས་ཀ་འགྲོ་དུས་ཞོགས་པ་སྔ་པོ་ལ་ཡི་གྲོད་ཁོག་ལྟོགས་ནས་དེ་བྷི་རེག་ཕ་སི་བཟོས་བསྡད་དུས་ཚོད་ཡོད་མ་ར། ཨ་ནི་དེ་ཟ་གཉིས་ཉོས་ཡིན་པ། ངས་ཅི་རོས་ཅིག་དེ་ཅིག་ཉོས་ཡིན། ཨ་ནི་ངས་ག་རེ་ཉོས་ཡིན་ལབ་ན། འོ་མ་ཅིག་ཉོས་སོང་། ཨ་ནི་དེ་ཀི་རིམ་ཅིས་དེ་ཅིག་ཉོས་ཡིན། ཨ་ནི་འདི་པན་ཀེག་བཟོས་ཅིག་ཉོས་ཡིན་པ། བློ་བཟང་མཚམས་མཚམས་འདི་པན་ཀེག་དེ་བཟོ་གི་རེད། འོ་དེ་ཉོས་ཡིན་པ། ང་ཚོ་ཀོ་སི་ཀོ་འགྲོ་ན་ཀོ་སི་ཀོ་དེ་ཡོད་ཆེན་པོ་འདུག་ཨ་ནི་འོ་འདི་བྱས་ནས། ད་དེ་ཇ་ཐག་པ་ལ་བཙུགས་བཞག་ཡོད། ད་ཅི་མ་ས་ལ་དང་ཚང་མ་བསྐོལ་ཚར་རེད། ད་འོ་མ་བླུགས་ཡིན་པ། འོ་མ་བླུགས་ནས་དེ་ཁོལ་བཅུག་ཡིན་པ། ཨ་ནི་གནམ་གཤིས་དེ་ཚ་བོ་རེད་འགྲོ་རེད་ཤག་ཨ་ནི་དེ་བྱིའུ་འདི་ཁོ་ལ་ཟ་བ་ལས་ཤག་བྱིའུ་ཁོ་ལ་ཟ་བ་ལས་ཤག་མེ་ཏོག་དཀར་པོ་འདི་དང་དཔེ་མང་པོ་སྐྱེས་ཤག་མཐོང་སོང་། མེ་ཏོག་དཀར་པོ་འདི་དང་། མེ་ཏོག་དཀར་པོ་འདི་ཨེ་འདྲ་མང་པོ་སྐྱེས་ཤག་ངས་ལབ་སོང་། མེ་ཏོག་དཀར་པོ་འདི་གཅིག་སྐྱེས་ན་མི་འདི་ཡོད་ཡོད་སྐྱེས་ཤག་མེ་ཏོག་འདི་ཚོ་འདི་སྐྱེས་རོགས་ཡ། ཨ་ནི་འདིར་བཞག་ག་ལོག་ར། རླུང་བུ་རྒྱག་ར་མེ་ཏོག་ཚང་མ་དེད་བཞག་རླུང་བུ་རྒྱག་ར་མེ་ཏོག་པོ་ར་མེད་དེ་མ། འདི་ཅི་ཞོག་ཟི་ཞོག་དུ་མ་ལ་ཚོ་དཔེ་དེ། ད་ཇ་དེ་གཅིག་བསྐོལ། ཨ་ནི་ཇ་གཅིག་བཏུང་གི་མ་རེད་ད། མཆོད་པ་ནི་བྱས་ཚར་ཡིན། ད་ད་ལྟ་ཇ་ཕུད་དེ་གཅིག་ཕུལ་ཡིན་ར། གཞན་པ་གསེར་སྐྱེམས་ཁ་ཅིག་ཕུལ་ཚར་ཡིན་པ། ད་ཇ་སྔ་མ་འདི་བཟོས། ཇ་ཕུད་གཅིག་ཕུལ། ཨ་ནི་ང་རང་ཇ་གཅིག་བཏུང་། ཨ་ཡོ་ཡ། ད་རིང་འདི་ལངས་ཡ་ཕྱི་པོ་ལངས་ར། ཨ་ནི་དེ་ཅི་ད་ནི་ད་རིང་ང་ཚོ་ཨ་སུ་དང་ཤོད་ལ་སོང་། ཀེ་ནེ་ཊི་ཀཊ་ཨ་སུ་ཁོ་ཚོ་ཕ་ནས་སླེབས། ཨ་ནི་ང་ཚོ་བློ་བཟང་ཡིན། དེ་ནི་མ་ཤོད་ལ་སོང་། འོ་དེ་འགྲོ་ཡིན། ད་དེ་རིང་ཨ་སུ་ཙམ་ཕ་ཡིན་རེད། གོ་ཐང་ལ་ནི་ད་ཕྱི་པོ་ཆོས་པ་དེ་བསྡད་མེད། ག་ཅི་ན་ཡང་ཚ་ཡིན་ལས་ཀ་འགྲོ་ར། ནང་ལ་ཚུར་སླེབས། ཁོ་ཚོས་ཕྱི་པོ་བསྡད་ཡོད་ཡིན་པ། ཕལ་ཆེར་ཆུ་ཚོད་3་པ་4་པ་དེ་ཕར་ལོག་གི་ཡོད། ང་ཚོ་ཚུར་ནང་ལ་ལོག་རེད་ཟིན་བསྡད་ཡིན། ཧ་ས་ཡང་ང་ལས་ཀ་འགྲོ་རེད། ཨ་ཡོ་ཨ་མ། ད་དེ་རིང་ཇུན་གྱི་ཏ་རིག་2་ར། ང་ཏ་རིག་17་ནས་གུང་སེང་རེད་ཟེར་སོང་། ད་ཏ་རིག་17་དེ་ལ་ཝེ་ཀེ་ཤན་དེ་ལ་ག་པར་འགྲོ་དགོས་ན་བསམ་བསྡད་ཡོད། ཁ་སང་ངེད་ཀྱིས་ལབ་སོང་། ཐེངས་མ་གཅིག་གཅིག་ད་ས་ཆ་གཅིག་ལ་འགྲོ་ཡ་ཐག་ཆོད་ཡོད་ར། ཡ་བློ་བཟང་གཉིས་ང་ཚོ་སྐད་ཆ་བཤད་པ་དེ་འགྲོ་ཡ་ཅིག་ཡིན། ད་གང་ཞིག་དེ་ལ་འགྲོ་དགོས་ཡོད་ན། ངས་བྱས་ན་ཨ་མ་གིས་དེ་ས་ཆ་མང་པོ་ཅིག་མིང་ལབ་སོང་། ནིའུ་ཡོག་ནང་ལོགས་ཁོ་ན་ཡོད། མང་པོ་དཔེ་ལབ་སོང་། དེ་འགྲོ་དེ་འགྲོ་དེ་ལ་འདི་ཚོ་འདི་ཚོ་འདི་ཚོ་དཔེ་ཡག་པོ་རེད་ལབ་སོང་། ཁ་ལག་ཤོ་པིང་བྱེད་ས་དང་ཁ་ལག་ཟ་ས་དང་ཨ་ནི་བིཆ་འདྲ་བོ་དང་ཚང་མ་ཡོད་རེད་ཟེར། ང་ཡང་ཨེ་འདྲའི་བིཆ་ལབ་ན་ཧ་ལས་ཀྱི་བིཆ་གི་དགའ་གི་མེད་པ། ཁ་ལག་ཟ་ས་ཡག་པོ་བྱས། ཨ་ནི་ཤོ་པིང་བྱེད་ས་འདྲ་བོ་དང་སླེབས་ཡོད་ན། ཨ་ནི་སྐྱིད་པོ་འདུག་གས། སྐོར་རྒྱག་ཟེར་ཤོ་པིང་ད་ཡིན་གཅིག་མིན་གཅིག་མ་ཉོ་མ་ཉོ་ན་པ་ནི་ཨེ་ཏིས་མོལ་དེ་ལ་མ་སྐོར་རྒྱག་རོགས་ཞུ་ར། འོ་འགྲོ་ཅིག་ལྟ་བ་སོང་ད་བིཆ་ན་ནི་བིཆ་གཅིག་པུ་བྱས་ཁ་བོ་མེད་རྒྱུ་དེ་ནས་ད་ཉོ་ས་ར་པོ་ཞིག་དང་དེ་འདྲ། འོ་དེ་བྱས་ནས་ང་ད་ལྟ་ས་ཆ་གཞན་པ་ཅིག་ལ་འགྲོ་ཡ་ཅིག་ཐག་བཅད་ཡོད། ད་འོ་འདི་ལ་འགྲོ་ཡ་རག་ན། འོ་འདི་ལ་འགྲོ་ཡ་རག་ན་ངས་ཁྱོད་རང་ཚོ་ལབ་དགོས་ར། འདི་ལ་འགྲོ་ཡ་ཡིན། ད་ད་ལྟ་ཁྱེད་ལབ་ཡ་མི་འདུག་ག་ཅི་ལབ་ན། अभी पता नहीं चलता है, कहाँ मैं जाऊँ, किधर जाऊँ, पता नहीं चलता है। ད་འོ་འདི་འགྲོ་ཡ་ཐག་དེ་བཅད་ཡོད་ར། ད་གང་ཤང་མེད་ས་དེ་དེ་བྱས། ད་གལ་སྲིད་ང་ཚོ་འོ་དེ་ལ་འགྲོ་ན་མི་འདོད། ཨ་ནི་ང་ཚོ་གོམ་པ་རྒྱག་ན་གོམ་པ་རྒྱག་ས་དེ་མོ་ཊ་བོར་འགྲོ་ཡ་རེད། ད་གནམ་གྲུ་ད་ནས་འགྲོ་ཡ་མ་རེད། མོ་ཊ་ནང་ལ་འགྲོ་ན་འདི་ས་ཆ་དེ་ལ་ཉི་མ་གཉིས་ལ་སླེབས་ཡོད་ར། ད་རིང་འགྲོ་ན། ཀ་ནི་ནུས་འགྲོ་ན་དགོང་དག་མཚན་སླེབས་ཡོད་ར། ང་ཚོ་ཀ་ནི་ནུས་བཏང་ཐུབ་མ་ར། མོ་ཊ་བཏང་ཡ་བློ་བཟང་ར་གོ་ག་ལ་ཧ་ར། ཨ་ནི་འོ་དེ་བྱས་ནས་ཁ་ལོ། ཞོགས་ཀས་སྔ་ག་ཚོད་སྔ་དུ་ལངས་ཐུབ་ཚོད་ལངས་ར། ཞོགས་ཀས་སྔ་པོ་ལངས། ཇ་ཅིག་བཟོས། ཇ་ཅིག་འཐུང་། ཨ་ནི་འགྲོ། ཨ་ནི་ལམ་ཁ་མར་སྒོ་རུ་འགྲོ་ས་ན་མར་ལ་ལམ་ཁ་སླེབས་ན་ཁ་ལག་འདྲ་བོ་ཅིག་ཟ། ཡང་རེ་སི་བྱེད་དགོས་ར། ཡང་རེ་སི་བྱེད་དགོས་རེད། ཁ་ལག་ཟ་དགོས་རེད། གཅིན་པ་བཏང་ག་འགྲོ་དགོས་རེད། ཨ་ནི་ཚུར་སླེབས་མོ་ཊ་བཏང་། ད་དགོང་དག་ག་ཚོད་བཏང་ཐུབ་ཚོད་བཏང་ར། ཨ་ནི་ཕྱི་པོ་ཆགས་ས་རེད་བསམ་ན་ཨ་ནི་ང་ཚོ་ཟ་ཁང་ནང་བསྡད་ཡ་ཡིན། དེ་ཨ་ནི་འདི་ནེག་སི་དེ་ལ་ཨ་ནི་ང་ཚོ་ཡང་དགོང་དག་བཏང་གི་རེད། ཨ་ནི་འདི་ཉིན་མོ་དེ་ལ་འདི་ས་ཆ་དེ་སླེབས་འགྲོ་གི་འདུག་ཨ་ནི་ཕ་གི་ལ་ཉི་མ་གསུམ་འདྲ་བོ་ཅིག་བཞི་འདྲ་བོ་ཅིག་གསུམ་འདྲ་བོ་ཅིག་དེ་ཡིན་ར། ད་ད་རིང་འདི་སླེབས་ན། དེ་རིང་དེ་སང་ཉིན་དེ་ར། ཨ་ནི་ད་གི་དེ་བྱས་ད་ཕ་གི་ལ་ས་ཆ་དེ་ཚོ་ལྟ་ས་ཡག་པོ་དང་། འགྲོ་ས་དེ་ཚོ་ཡག་པོ་འདྲ་པོ་ཡོད་བྱས་ན། ཨ་ནི་ཡང་ཉི་མ་གཉིས་ཉི་མ་གསུམ་འདྲ་པོ་དེ་ན་དེ་ཡིན་ར། ཡང་ཕ་གི་འོང་དེ་ས་ཆ་དེ་ལ་འཁྱམ་ས་དང་ཚོ་ཡག་པོ་འདུག་ངས་མི་ཁ་ཤས་ཀྱིས་ཡུ་ཊུབ་ནང་མཐོང་སོང་ར། ཕ་གི་ལ་ས་ཆ་དེ་ལ་འདི་ཡོད་འདི་འདུག་འདི་འདུག་འདི་འདུག་ཚང་མ་འདུག་ར། ད་ཡག་པོ་ཡོད། སོ་སོ་ཨིན་ཇོའི་ཆ་ཡག་པོ་ཆགས་ན་ཨ་ནི་ང་ཚོ་བསྡད་ཡ་ཡིན་ར། ཉི་མ་གཅིག་གཉིས་ཞག་འཇོག་ཨེག་སི་ཊ་བསྡད་ཡ་ཡིན། གཞན་པ་ད་ཞེ་དྲག་ཧ་ལས་ཡ་མེད་ཅེས་ཨེ་འདྲ་རོ་བ་རེད་ཤག་བསམ་ན། ཉི་མ་གཅིག་དེ་རིང་སླེབས་ན་བསྡད། སང་ཉིན་གཅིག་བསྡད། ཨ་ནི་ག་བ་ས་ག་བ་ག་བ་འགྲོ་དགོས་མེད། ས་ཆ་ག་རེ་སྐད་གྲགས་ཚ་ཡོད་མེད། ཨ་ནི་འོ་འདི་ལ་སྐོར་ར་རྒྱག་བྱས་འགྲོ་ཁྱམ། ཨ་ནི་འདི་ག་ལ་སོ་སོ་མོ་ཊ་ཡོད་ར། མོ་ཊ་བཏང་འགྲོ་ཡོད་ར། ཨ་ནི་ས་ཆ་འདི་ལ་ག་བ་འགྲོ་དགོས་ཡོད་ན་ཨེ་ཌི་རེ་སི་དེ་ཞུ། སོ་སོ་མོ་ཊ་བཏང་མི་འགྲོ། འོ་འདི་ལ་བྱས་ཡིན། འགྲོ་ཡ་དེ་ད་འོ་དེ་ང་འགྲོ་དགོས་བསམ་སོང་། ད་ད་ལྟ་ཧ་གོ་མ་སོང་། शोर नहीं हुआ है, शोर हुआ तो मैं ज़रूर बताऊंगी। ཨ་འདི་རེད། ད་དེ་རིང་སང་ཉིན་ཅིག་སྐད་ཆ་རོ་བཤད། ཨ་ནི་ག་འདྲ་བྱས་པས་ལ་སྐད་ཆ་ཅིག་བཤད། ཨ་ནི་འགྲོ་ཡ་ཐག་ཆོད་ན་ཨ་ནི་འགྲོ་ཡ་ཡིན། ད་འགྲོ་ཡ་དེ་ལ་ས་ཆ་དེ་ལ་རང་འགྲོ་ཡ་མེད་ཐག་མ་ཆོད་ན་ཨ་ནི་གཞན་པ་ཅིག་ད་འགྲོ་དེ་འགྲོ་ཡ་ཡིན་ང་ར། ག་ཟེར་ན་ང་ཧབ་ཏ་ཉི་མ་བརྒྱད་དགུ་ཅིག་ཆུ་ཊི་ཡོད་ར། ཉི་མ་བརྒྱད་དགུ་ཆུ་ཊི་ནང་བསྡད་བྱས་ན་ད་ཆོ་མི་ར། ཨ་ནི་འོ་འདི་བྱས་ནས་ཝེ་ཀེ་ཤན་ལ་དེ་ཙམ་པ་ལ་ད་སོ་སོ་ག་ཅན་ངེད་ཀྱི་ལཱསི་ཝིག་ག་ཅིག་ལཱསི་ཡར་ག་ཅིག་ཝེ་ཀེ་ཤན་རེད། ལཱསི་ཡར་ངེད་ཀྱི་ཝེ་ཀེ་ཤན་ལེན་ཡོད་མ་ར། འོ་འདི་བྱས་ནས་སྦྱིན་བདག་མ་དེ་ལ་ང་ལབ་ཡིན་པ། ལཱསི་ཡར་ང་ཝེ་ཀེ་ཤན་འདི་དང་དིས་ཡར་ཝེ་ཀེ་ཤན་གཉིས་ལྷག་ཡོད་རེད་པ། འདི་བྱས་ན་ང་རྒྱ་གར་འགྲོ་ཡ་ཕྱིན་པ། དེ་ཤོད་པ་ར་ད་ཝེ་ཀེ་ཤན་ལེན་བཞིན་པ་ལེན་ད་ང་རང་དེ་རིང་མ་ཝེ་ཀེ་ཤན་དེ་ཡར་ང་དེ་འཆམ་འཆམ་འགྲོ་བེད་སྤྱོད་བཏང་ཤོག་བསམ་ས། ང་ཝེ་ཀེ་ཤན་དེ་ནང་ལ་བསྡད་ཨེ་འདྲ་ཡར་མར་འགྲོ་དེ་ན་ཆོ་མི་འདུག་བསམ་སོང་། ཁོ་ཕལ་ཆེར་ནས་ཀྱི། ང་ད་འདི་ཝེ་ཀེ་ཤན་འདི་ལ་ད་ཆེ་བོ་ཅིག་ད་ལྟ་ང་ས་ཆ་ཐག་གཅོད་ས་དེ་ལ་འགྲོ་ཡ་མ་རག་ན། འགྲོ་ཡ་མ་རག་ན་ཨ་ནི། ད་ནེག་སི་ཊི་འོ་ཅིག་ག་བ་འགྲོ་འདུག་ལྟ་ཡིན། དེ་བྱ་ཕུད་ཕུད་ཡིན་པ། ཨ་ནི་འོ་འདི་རེད་འགྲོ་ཅི་རེད་ཨ་ཡོ། ཕའི་ནལ་ལི་ཇ་ཅིག་རག་སོང་། ཧུ། ཅ་ལག་ཁྱེར་ནས་མར་སླེབས་ར་ཀ་ལག་པ་ན་སོང་། ལག་པ་དེ་འོ་མ་དང་ཅ་ལག་དེ་ལྗིད་པོ་ཚ་བོ་ཡོད་ར། ཨརམ་སི་དེ་ན་ཨརམ་སི་དེ་ཆེན་པོ་ཡོད་ན་ཆོ་མི་འདུག་ཨརམ་སོབ་ཏོར་བྱེད་དེ་སོབ་ཏོར། འོ་འདི་འདྲ་རེད། ད་དེ་རིང་བློ་བཟང་ལགས་དང་དེ་ངའི་པེན་ཀེག་དེ་ཉོས་ཡོད། དེ་པེན་ཀེག་དེ་བཟོས། བྲེག་ཕ་སི་ཊི་ཅིག་ཟ། འདི་ནས་འདི་ར་སུ་ནང་ལ་འགྲོ། ཨ་ནི་ཕ་གི་ལ་ག་པེ་ས་པེ་མ་ར་ཅིག་ཁ་ལག་ཟ། ཁ་ཆེ་ཧ་ཏེ་ནི་ཐུག་མ་སོང་། ཁོང་ཚོ་ང་འགྲོ་ཡ་རག་མ་སོང་། ཨ་ནི་འོ་དེ་བྱས་ནས་ད་དེ་རིང་འགྲོ་ཡ་ཡིན། ཨ་ནི་ད་ལྟ་ང་གི་མདང་དགོང་བི་ཌི་ཡོ་གསུམ་ཨབ་ལོཌ་བྱས་ཡིན། ཨ་ནི་ཁྱེད་རང་ཚོ་གི་ལྟ་ཡ་ཡག་པོ་ལྟ་ཤག་ད་དུང་འདི་པའི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཁྱོད་རང་ཚོ་ག་མི་ཁ་ཤས་ང་ལ་མེ་སེ་ཇི་སླེབས་འདུག་ར། ཁོང་ཚོ་ཨ་ད་གཅིག་གཉིས་ཅིག་བི་ཌི་ཡོ་བླུག་ཡ་མ་རག་ན་བི་ཌི་ཡོ་ཨོ་ཁྱོད་བི་ཌི་ཡོ་སྒུག་བསྡད་ཡོད། ཁ་རྙིང་པ་དེ་རང་རེད་ཤག་གསར་པ་ཅང་མི་འདུག་ཨ་ནི་ག་དུས་བླུག་ཡ་ཡིན་པས། ག་རེ་བྱས་སོང་། བི་ཌི་ཡོ་བཟོ་མི་འདུག་ངེད་ཀྱི་སྤུན་ཀྱག་འདྲ་མོ་བུ་མོ་ཅིག་ཡོད་རེད། སྤུན་ཀྱག་ལ་ནི་ད་ང་ཚོ་སྤུན་ཀྱག་འདྲ་མོ་བརྩི་གི་ཡོད་རེད། ཕོན་ལས་ས་ཡ་ཨ་ཅག་ག་ལ་ས་ཨ་ལན་ད་ཨ་ཅག་དེ་འུན་པས་ལ་སོང་ལན་ད། ནི་ཨ་ཅག་ག་ཅེ་བི་ཌི་ཡོ་ཡུན་རིང་པོ་སླེབས་མ་སོང་ལ་ས་ཡ། ཡུན་རིང་པོ་སླེབས་མ་སོང་ལ་ས་ཡ། ང་ཨ་ཅག་ག་རེ་བྱས་ན་བསམ་སོང་ལ་ས་ཡ། བི་ཌི་ཡོ་ཉི་མ་ཁ་ཤས་མ་བླུགས་ར་མོ་ངའི་བི་ཌི་ཡོ་ང་ཚོ་ཡིན་ན་ཨེ་འདྲ་འདུག་སོ་སོ་ཧ་ཡ་ཡག་པོ་སོ་སོ་ལྟ་སྙིང་བྲོ་ངའི་བི་ཌི་ཡོ་རུ་ཞིག་ཡོད་ར། ལྟ་ས་ཅིག་ཕེ་བ་རི་ཊི་རུ་ཞིག་ཡོད་ར་ཡུ་ཊུབ་པར། འོ་འདི་ལ་བི་ཌི་ཡོ་དེ་ལྟ་ར་ལྟ་བ་དེ་ཉི་མ་ག་དུས་ན་བི་ཌི་ཡོ་དེ་སླེབས་འདུག་མི་འདུག་ལྟ་གི་ཡོད། མ་སླེབས་ན་ཉོ་མཁན་རོགས་ཞིག་ལ་ཡ་ད་ག་ཅིག་བི་ཌི་ཡོ་བཟོས་མེད་ན་ག་ཅིག་ན་ལ་ཡོད། འོ་འདྲ་མོ་ང་ལ་འདྲ་ཞིག་ཨ་ཅག་ག་རེ་བྱས་ན་ལ་ས་ཡ། ཨ་ཅག་ག་ཅིག་བི་ཌི་ཡོ་ཅལ་ག་ཅིག་ཨ་ཅག་བདེ་བོ་ཡིན་ག་ཅིག་ལ་འདྲ་ཡ། ཨ་ཅག་ག་ཅིག་བི་ཌི་ཡོ་ཅལ་ཉི་མ་ཁ་ཤས་འགྲོ་སོང་བི་ཌི་ཡོ་སླེབས་མ་སོང་ང་ཨ་ཅག་ག་རེ་བྱས་ན་བསམ་སོང་། མོ་རྟག་པར་ལྟ་དེ་གོ་ར་ཡ། ཨ་ནི་རྟག་པར་ལྟ་དེ་དུས་ཙམ་པ་ལ་ལས་ཀ་ནི་སླེབས་ཚུར་ལོག་ཡོང་དུས་ཙམ་པ་ལ་མོ་ངས་ག་ཅིག་བི་ཌི་ཡོ་ལྟ་གི་ལྟ་གི་འདུག་ཊེན་ནང་ལ་ངས་ག་ཅིག་བི་ཌི་ཡོ་ལྟ་བསྡད་ཡོད་ལ་ས་ཡ། ག་དུས་ནས་ཅེག་བྱེད་ཀྱི་ཡོད་ཟེར་ར། ཨ་ནི་ང་བི་ཌི་ཡོ་གསར་པ་ཡོད་མ་ར། ཨ་ནི་འོ་ཅེ་མོ་ང་ལ་ཕོན་སླེབས་བྱུང་། ཨ་ནི་འོ་དེ་ནི་ལ་ན་ཏེས་དགའ་བོ་རེད་འདུག་ཨ་ནི་སོ་སོ་ཡིན་ན་བས་ནས་བི་ཌི་ཡོ་ཨེ་འདྲ་བཟོ་སྙིང་བྲོ་གི་འདུག་ཡ། ཨེ་ཊི་ལིསི་ཨོ་མི་གིས་ང་བི་ཌི་ཡོ་ངས་བི་ཌི་ཡོ་དགའ་བོ་བྱེད་ཀྱི་འདུག་སྒུག་བསྡད་ཀྱི་འདུག་བསམ་མེད་བྱོས་ཡ། ཨ་ནི་མདང་དགོང་ཁ་སང་ཕ་རའི་ཌེ་དང་སེ་ཊར་ཌེ་ག་ཅིག་བི་ཌི་ཡོ་བཟོས་རྒྱུ་དེ་བློ་བཟང་གི་མདང་དགོང་བླུགས་ཡོད་རེད། ཨ་ནི་ཚང་མ་ལ་གུ་རུ་ལྟ་ཤག་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ལ་ཡ་ར། ད་ད་རིང་ག་ཅིག་འདི་ང་ཚོ་ད་ཨ་སུ་ཛར་དེ་བི་ཌི་ཡོ་རྒྱག་ཡ་མེད་ཁ་ཁ་གུ་ཡ་ཞུ་སོང་། ངའི་སྤུན་ཀྱག་དེ་ཚོ་ཀེམ་ར་ལ་བཞག་ལེ་མ་རེད། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ཀོན་ཊི་ནིའུ་ཡིན་ད། Stay tuned.